ཧེ་ལོ། ཨོ། ཚང་མ་ལོ་གསན་གྱི་ཡོད་ཤག་ཞུ་ཡ་ཡིན། སྐུ་ཁམས་བཟང་། དེ་རིང་ད་ལྟ་ང་ཚོ་འདི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་ཁུངས་ནས། གསོ་བ་རིག་པའི་ལྷན་ཚོགས་ནས་དེ་རིང་ད་ལྟ་སྤྱི་ཟླ་7པའི་ཚེས་28འདི། རྩ་བའི་ད་ལྟ་World Hepatitis Day ལབ་ནི། ད་ང་ཚོ་Hepatitis ལ་ཐ་སྙད་གཏན་འབེབས་ཟིན་པ་འདི་ད་ལྟ་འདི་རེད་ཤག་མཆིན་ནད་དུག་ཐབས་བྱས་ནས། ཨོ། ད་ལྟ་འཛམ་གླིང་མཆིན་ནད་དུག་ཐབས་ཀྱི་ཉིན་མོ་འདུག་ཟེར་ནས་ད་འཛམ་གླིང་ཁྱོན་ཡོངས་ལ་འདུག་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད། ད་དེ་ཡིན་ནའི་གཙོ་བོ་འདྲ་བོ་ཅིག་ད་ལྟ་མཆིན་པའི་གཉན་ཚད་ཟེར་ནས་ད་ལྟ་མཆིན་ནད་དུག་ཐབས་དེ་ནི། དེའི་ཐོག་ལ་ད་གོ་རྟོགས་སྤེལ་ཡ་རེད། ཨ་ནི་དེ་ཚོའི་ཐོག་ལ་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཉིན་མོ་སྲུང་བརྩི་དེ། དེ་ཡིན་དུས་ད་ང་རང་ཚོ་གི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གི་ཨ་ནི་ཡང་ད་མཆིན་ནད་དུག་ཐབས་དེ་ནད་པ་བརྒྱ་ཆ་ཚད་མཐོ་པོ་ཡོད་པ་འདི་ད་ལྟ་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ནས་དྲུང་གཞོན་དྲུང་ལས་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ནས་འདུག་ཟེར་ནས་འདི་གནང་གི་རེད། འདི་ཡིན་དུས་ག་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཡོད་དུས་ག་ནས་གཙོ་ཆེ་ཤོས་ད་ང་ཚོ་ས་གནས་ལ་གཅིག་གི་དངོས་སུ་ད་ལྟ་འཕྲོད་བསྟེན་ཐོག་ལ་ཞབས་ཞུ་གནང་མཁན་མི་མང་གི་འཕྲོད་བསྟེན་བདེ་འཇགས་དང་དེའི་ཐོག་ལ་ཞབས་ཞུ་གནང་མཁན་ད་སྨན་པ་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ནས་སྨན་པ་རྣམ་པ་ཚོ་ངོས་ནས་ནི་ས་གནས་ས་ཐོག་གི་མི་མང་ལ་ཨ་ནི་ད་ལྟ་མཆིན་ནད་དུག་ཐབས་དེའི་ཐོག་ལ་གོ་རྟོགས་སྤེལ་ཡ་རེད། ད་དམིགས་བསལ་གྱི་ནད་པ་ཡོད་པ་ཡིན་ན་དེ་ཚོ་ལ་ད་ཟས་སྤྱོད་ཀྱི་སྒོ་ནས་སྔོན་འགོག་བྱེད་སྟངས་སློབ་སྟོན་གནང་ཡ། དམིགས་བསལ་གྱི་ད་སྨན་བཅོས་དང་དེ་འདྲའི་ཐོག་ནས་ག་འདྲ་སློབ་སྟོན་གནང་ཡ་དང་། མི་མང་ནང་ལོགས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཡིན་དུས་ག་ནས་ད་རིང་ང་ཚོ་ལྷན་ཚོགས་ནས་གསོ་བ་རིག་པའི་གི་ལྷན་ཚོགས་བ་དེབ་སྐྱེལ་ཡོད་པའི་སྨན་པ་གཙོ་བོ་བྱས་པའི་ད་གསོ་རིག་སློབ་གཉེར་ཁང་ནས་འདུག་ཟེར་ནས་སྨན་སློབ་མང་པོ་བྱས་འདུག་ཟེར་གདན་འདྲེན་ཞུས་ཡོད། དེ་ཡིན་དུས་ག་ནས་དེའི་ཐོག་ལ་ཨ་ནི་ད་མཆིན་པའི་ད་ལྟ་མཆིན་ནད་དུག་ཐབས་ཀྱི་ཐོག་ལ་ད་རིང་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་བྱས། དེ་ནས་ད་ལྟ་ཕྱི་ལུགས་དང་བོད་ལུགས་སྨན་པ་གཉིས་བྱས་འདུག་ཟེར་ནས་ང་ཚོ་གཏམ་བཤད་ཀྱི་ལས་རིམ་དེ་གོ་སྒྲིག་ཞུས་ཡོད། རྩ་བའི་ད་མཆིན་པའི་ད་ལྟ་མཆིན་ནད་དུག་ཐབས་ལབ་ཡ་དེ་ད་གཉན་སྲིན་ཟེར་ནས་ད་གཉན་ཁའི་གི་ད་ལྟ་infectious disease ལབ་ད་དེ་འདྲའི་གི་རིགས་ཅིག་ཡིན་དུས་ག་ནས་དེ་འཛམ་བུ་གླིང་ད་ཁྱོན་ཡོངས་ལ་མང་པོ་འདྲ་བོ་ཞིག་ཆགས་ཀྱི་འདུག་ད་ཡིན་ནའི་གཙོ་མང་ཆེ་བ་འདྲ་བོ་ཅིག་ད་ལྟ་བརྒྱ་ཆ་མང་ང་དེ་ད་ལྟ་ཨེ་ཤི་ཡ་ཁུལ་ལ་འདུག་ཅིང་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ད་ད་ལྟ་དེའི་དྲ་རྒྱ་ཐོག་ལ་ད་རིང་ཉིན་མོ་དང་འབྲེལ་བའི་གི་ད་གནས་ཚུལ་སྤེལ་ཡ་དེ་ལ་ཨ་ནི་ཅིག་མཆིན་ནད་མཆིན་པའི་མཆིན་ནད་དུག་ཐབས་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྐར་ཆ་30ནང་ལོགས་ལ་ད་མི་ད་ད་ལྟ་འདུག་སེ་མང་པོ་ཅིག་ཤི་གི་ཡོད་པ་དང་དམིགས་བསལ་གྱི་ད་ལོ་གཅིག་ནང་ལོགས་ལ་ད་ལྟ་འདས་གྲོངས་སོང་བའི་གྲངས་ཀ་དེ་ཚོ་ས་ཡ་ལྷག་འདུག་སེ་ནས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དེའི་ད་ལྟ་ནད་གཞི་དེ་ནི་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཡོད་དུས་ག་ནས་ང་ཚོས་དེའི་ཐོག་ལ་ནི་ཅིག་ད་འཛམ་གླིང་གི་དེའི་ནང་ལ་སྤྱི་བཏང་2030བར་དུ་ལ་ནི་མཆིན་པའི་མཆིན་ནད་དུག་ཐབས་དེ་འདུག་སེ་རྩ་མེད་བཏང་ཡག་གི་འཆར་གཞི་དང་ལས་འཆར་དང་ཨ་ནི་ཚང་མ་འཛམ་གླིང་རྒྱལ་ཁབ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་བཞིན་པའི་གི་ད་ལས་འགུལ་སྤེལ་བཞིན་པ་འདུག་ཟེར་གྱི་འདུག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་གི་འཕྲོད་བསྟེན་ལས་ཁུངས་ཀྱི་གཙོ་བོ་ད་འགན་བཞེས་པའི་ཐོག་ནས་ས་གནས་སྨན་པ་སྨན་ཞབས་མང་པོ་ཅིག་གིས་དེའི་སྒང་ལ་ཐུགས་ཁུར་དང་ཕྱག་ལས་འདུག་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནི་མཆིན་པའི་མཆིན་ནད་དུག་ཐབས་དེ་ནི་གང་གང་མགྱོགས་མགྱོགས་ད་རྩ་མེད་བཏང་ཡག་གི་ལས་གཞི་དང་ཚང་མས་ཕྱར་གྲུ་མཉམ་འདེགས་བྱེད་དགོས་པ་དེ་ད་ལྟ་ཉིན་མོ་སྲུང་བརྩི་འདི་དང་འབྲེལ་བའི་ཐོག་ནས་རང་ལྷན་ཚོགས་ནས་ཧོ་དེ་འདྲ་ཅིག་ཞུ་ཡས་ཡིན། ད་དུས་ཚོད་རང་མ་ལེན་པའི་ཐོག་ནས་ད་ལྟ་ང་ཚོ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་མཆིན་ནད་དུག་ཐབས་ད་དམིགས་བསལ་གྱི་ཁ་པ་དེ་ཆགས་བསྡད་འདུག Hepatitis B དེ་ནི་ང་ཚོའི་བོད་མིའི་སྤྱི་ཚོགས་ནང་ན་ཅིག་ཁྱབ་གདལ་ག་འདྲས་ཡོད་མེད་དང་གནས་སྟངས་ག་འདྲས་ཡོད་མེད་འཕྲོད་བསྟེན་ལས་ཁུངས་ནས་དེའི་ཐོག་ལ་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོའི་ཐོག་ལ་ནི་གསུང་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་དེ་ནས་དེའི་རྗེས་ལ་ཡང་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་གཅིག་གཉིས་འདུག་སེ་ལེན་གྱི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་དེ་འགོ་འཛུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཨམ་ཆི། སྐད་རོ་ཡ་གོ་མི་འདུག་ད། ཧེ་ལོ། ངའི་དེ་སྐད་ཡག་པོ་བྱུང་། སྐད་ཡག་པོ་བྱུང་། དེ་ནང་ལ་གསུང་གནང་དང་ཁུངས་དེ། དེ་ནང་ལ་གསུང་གནང་དང་། མིན་ན། ཧེ་ལོ། ཨམ་ཆི་བསམ་ཆུ་ལགས། ད་གསན་གྱི་འདུག་ ཨོ་ཁེ། ལོ། རྣམ་པ་ཚོ་ད་ལྟ་དེ་ཚོགས་བཅར་མཉམ་ཞུགས་གནང་མཁན་རྣམ་པ་ཚོ་གསན་གྱི་ཡོད་ན། ལན་ཅིག་གནང་དེ་ར། ཧ་ལོ། གསན་གྱི་ཡོད་ན་ཚང་མ། ཨོ་ལགས། གོ་གི་འདུག་ལགས། གོ་གི་འདུག་གོ་གི་འདུག་ཐུགས་རྗེ་གནང་ཚང་མ་ལ། ཨ་ནི་ད་ལྟ་ལགས་གསུང་བཤད་གནང་ཡུན་རིང་ག་ལ་ད་ལྟ་མིའུཊ་བཞག་གནང་རོགས་གནང་ར། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་སོང་ལ། ཐུགས་རྗེ་གནང་ཚང་མ་ལ། ཨ་ནི་ད་ལྟ་ ལགས་སོ། ཐུགས་རྗེ་གནང་། ཨ་ནི་ད་རིང་ཚང་མ་མཁྱེན་གསལ་རེད། ད་ཨམ་ཆི་མཚམས་གཅོད་ལགས་གསུངས་ཚར་སོང་། ད་རིང་འཛམ་གླིང་ཕྱི་ག་ལ་གཙོ་བོ། ཨ་ནི་འོ་དེ་བཞིན་ད་ད་རིང་ང་ལ་བརྗོད་གཞི་གནང་བ་འདི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་མཆིན་ནད་ཟློག་ཐབས་ཁ་པ་འདི་ད་ཁ་པ་གི་གནས་སྟངས་ག་འདྲས་འདྲ་བོ་ཞིག་ཡོད་མེད་ད་འདི་ང་ལ་བརྗོད་གཞི་ཞིག་གནང་ཡོད་རེད། འདི་སྐོར་ལ་ངས་ད་རིང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི། ངའི་པི་རི་ཛེན་ཊེ་ཤན་དེ་ང་ད་ལྟ་རང་བཟོས་ཚར་ཟིན། འོ་དེ་ང་བོད་ཡིག་ནང་ལ་བོད་བསྒྱུར་བྱས་བྱུང་མ་སོང་། ཨ་ནི་འདི་ཅིག་ཞུ་ཡ་ཡིན། ད་དང་པོ་ཉིད་ལ་བོད་པའི་སྤྱི་ཚོགས་ནང་ལ་ང་ཚོས་ཀྱི་ད་ཉམས་ཞིབ་མཆིན་ནད་ཟློག་ཐབས་ཐོག་ལ། མཆིན་ནད་ཟློག་ཐབས་དམིགས་བསལ་གྱི་མཆིན་ནད་ཟློག་ཐབས་ཁ་པའི་ཐོག་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉམས་ཞིབ་རབ་དང་རིམ་པ་ཞིག་གནང་ཡོད་རེད། ཨ་ནི་འདི་མ་ཞུ་སྔོན་ལ་ད་སྤྱིར་བཏང་གི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་མཆིན་ནད་ཟློག་ཐབས་ཁ་པ་འདི་ད་བརྒྱ་ཆ་ག་ཚོད་བཟོས་ན་ད་མང་ཉུང་འདི་ཚད་གཞི་ག་འདྲ་འདྲ་བོ་ཅིག་ཟིན་གྱི་ཡོད་མེད་འདི་ཅིག་མ་ཞུ་དགོས། ཡང་གསུང་སྐད་ཆུང་དྲགས་འདུག་གོ་གི་མི་འདུག་ལ། ཨ་ལས། ད་གསན་གྱི་འདུག་ཨེ་ལ། ཁྱེད་ལ་གསན་གྱི་འདུག་ཨེ། གསུང་ཆེ་གནང་དང་འདྲ། ཧ་ལོ། ལགས་འོ་ད། ཨོ་ལེ། ལགས་འོ་ད་འདི། ལགས་འོ་ད་འདི། ལགས་འོ། ཨོ་ཀེ་ལ། ད་གསན་གྱི་འདུག་ཨེ་ལ། ལགས་འོ་ལགས་འོ། ད་ང་འདི་ཅིག་ཞུ་དགོས་བསམ། ད་དེ་རིང་ང་ཚོ་ བོད་པའི་སྤྱི་ཚོགས་ཀྱི་ཁྲོད་དེ་ག་འདྲའི་འདྲ་བོ་ཅིག་ཟིན་གྱི་ཡོད་མེད་འདི་ལྟ་བུའི་གལ་སྲིད་གྲངས་འབོར་འདི་2%ལས་ཉུང་བ་ཡིན་ན་ཁོང་ཚོས་ཀྱི་low endemic area ལ་ནི་ད་བརྒྱ་ཆ་ཆུང་བ་ནང་ལ་བརྩི་གི་འདུག་ཨ། ཨ་ནི་འབྲིང་བ་ནང་ལོགས་གལ་སྲིད་སྤྱི་བཏང་གི་ད། གྲངས་འབོར། ཨ་ནི་ཉམས་ཞིབ་ད་སྤྱི་བཏང་གི་ད་གྲངས་འབོར་གྱི་ལ་འདི་དེ་ཚོ་ཚང་མ་ནང་འདུས་པ་ལ། འདི་ཆགས་ཀྱི་འདུག་ད་ག་ལེ་ག་ལེ། ད་ང་ཚོ་གི་སྔོན་མ་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ང་ཚོ་གི་སྔོན་འགོག་སྒང་ལ་རྐྱང་རྐྱང་ཅིག་ང་ཚོ་གི་ཤུགས་རྒྱག་ནས་བསྡད་ཡོད་ར། གོ་རྟོགས་སྤེལ་བྱས། ཨ་ནི་སྔོན་ཁབ་རྒྱག་དང་དེ་འདྲའི་སྒང་ལ་ང་ཚོ་ག་ལ་གང་འཚམ་གྱི་ཤུགས་རྒྱག་ནས་བསྡད་ཡོད་ར། ཨ་ནི་ཡིན་ནའི་ད་ག་ལེ་ག་ལེ་ད་ང་ཚོ་གི་གར་ད་འདི་ཞུ་ན་ད་སྔོན་འགོག་གཅིག་པུ་ཅིག་ད་ཁབ་གཅིག་པུ་རྒྱག་ནས་མ་བཞག་པ་བྱས་ར། ད་ང་ཚོ་གི་སྔོན་མ་འདི་བྱས་ནས་ད་སྦེལ་ཀོབ་གི་ཉམས་ཞིབ་དེ་ཚར་ནས་ཨ་ནི་ང་ཚོ་གི་སློབ་གྲྭ་གང་ཚང་ཅིག་ལ་ད་སློབ་གྲྭ་ཕྲུ་གུ་ཡོད་ས་སློབ་གྲྭ་ཚང་མ་ཆ་ཚང་ཅིག་ལ་ང་ཚོ་གི་བརྟག་དཔྱད་ཅིག་ལས་རིམ་ཅིག་སྤེལ་ཡོད་རེད། བརྟག་དཔྱད་བྱས། ཨ་ནི་ཡོད་རྒྱུ་ཚོ་ལ་ང་ཚོ་གི་ཐེངས་མ་གཅིག་ང་ཚོ་གི་ད་འདི་བརྟག་དཔྱད་ད་ལྟ་འབུ་ཡོད་མེད་བརྟག་དཔྱད་དེ་ཚོ་ཉམས་ཞིབ་བྱས་དེ་ཚོ་ཅིག་མཐུན་རྐྱེན་ཅིག་སྦྱར་ཡོད་རེད། འདི་མཉམ་པོ་ཨ་ནི་གལ་སྲིད་ནད་གཞི་དེ་མེད་པ་རེད་ཅེ་ན་ད་སྔོན་ཁབ་རྒྱག་ད་སློབ་གྲྭ་ཕྲུ་གུ་ཚང་མ་ལོ་ལ་སྔོན་ཁབ་རྒྱག་གི་ལས་གཞི་ཞིག་དེ་ཚོ་སྤེལ་ཡོད་ར། ད་ཡིན་ན་ཡང་སྔོན་ཁབ་གཅིག་པོ་ཞིག་རྒྱག་ན་ད་ང་ཚོ་གི་འགྲིག་གི་མེད་པ་ཞིག་ད་ནད་གཞི་ཡོད་དེ་ཚོ་ཡོད་མཁན་དེ་ཚོ་ལ་ང་ཚོ་ཡས་མས་བཏང་ནས་ད་ མ་བཞག་བཞག་ན་ཏག་ཏག་མ་འདང་ངེས་འདྲ་བོ་ཅིག་ཆགས། ད་2019ལོ་ལ་ཡང་ང་ཚོ་ལ་ད་ལྟ་རོགས་དངུལ་ཕོན་ཆེན་པོ་ཅིག་རག་ནས་ཨ་ནི་ང་ཚོ་གི་ད་ས་ཆ་15ཅིག་ལ་དང་པོ་ང་ཚོ་འགོ་བཙུགས་ཡོད་ར་ཉམས་ཞིབ་ཅིག་ཨ་ནི་དེ་དུས་ཙམ་པ་ང་ཚོ་གི་ཧེ་པ་ཊའི་ཊིས་བི་དང་སི་ཨ་ནི་མཆིན་ནད་དུག་ཐབས་ཁ་པ་དང་ཨ་ནི་ག་པ་གཉིས་ཀ་ང་ཚོ་བརྟག་དཔྱད་བྱས་ཡོད་རེད། ཨ་ནི་ད་ག་ལེ་ག་ལེ་ད་མ་འོངས་པ་ག་ལེ་ག་ལེ་དེ་རྗེས་ནས་ང་ཚོ་ད་འདོད་ད་ས་གནས་གཞན་པ་ལ་ང་ཚོ་རྒྱ་སྐྱེད་བཏང་ཡ་ད་ང་ཚོ་དམིགས་ཡུལ་སེམས་ཡོད། ད་ད་ལོ་ཁ་སང་ང་ཚོ་གི་ད་དེ་ད་ལྟ་ཏོག་དབྱིབས་གཉན་རིམས་19རྐྱེན་པས་ང་ཚོ་བྱེད་ཐུབ་ཡོད་མ་རེད། ཡིན་ནའི་ད་མཇུག་མའི་ལོ་ནས་ཡང་ང་ཚོ་ད་རིམ་པས་ཡང་ས་ཆ་གཞན་པ་ཚང་མ་བྱེད་ཡས་ང་ཚོ་ད་འཆར་གཞི་ཡོད་ཟེར་ཞུ་ཡ་ཡིན་ར། ཡིན་ནའི་ད་ད་ལྟ་བར་དུ་ང་ཚོ་གི་ད་སྦེལ་ཀོབ་དེ་2013ལ་ན་ལོ་ག་ལ་གང་འཚམ་ཅིག་ཕྱིན་ཚར་ཡོད་ར། ད་2019ལ་ང་ཚོ་གི་ས་གནས་15ས་བི་ཤི་འདི་ནང་ལ་ལ་དྭགས་དང་ཕལ་ཆེར་ད་རྡ་རམ་ས་ལ་མི་འབོར་མང་ས་ལ་ན་ད་མཆིན་ནད་དུག་ཐབས་དེ་ནད་གཞི་མང་ས་རྡ་རམ་ས་ལ་བྱས་ལ་དྭགས་བདེ་གླིང་དེ་ཚོ་ཚུད་ཡོད་ར། དེ་ནང་ལ་ལྟ་དུས་ག་ལ་ཕལ་ཆེར་7%ཅིག་ད་ང་ཚོ་ལ་མཆིན་ནད་དུག་ཐབས་ཁ་པ་དེ་ནད་གཞི་ཡོད་མེད་ཅིག་ཐོན་གྱི་འདུག་ར། ཨ་ནི་མཆིན་ནད་དུག་ཐབས་ག་པ་དེ་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ད་དེ་ཉུང་ཉུང་རེད། ད་སྤྱིར་བཏང་གི་ད་ནུབ་ཕྱོགས་རྒྱལ་ཁབ་ལྟ་བ་ར་ཅིག་ན་ཁོང་ཚོ་ལ་མཆིན་ནད་དུག་ཐབས་ག་པ་དེ་དེ་མང་ང་ཡོད། ད་ཁོང་ཚོ་ལ་ཡང་ག་པ་དེ་ཡང་ད་ལྟ་དེ་སྨན་རྫས་དང་ཨ་ནི་རིགས་ད་ག་ལོག་ད་ཁབ་བརྒྱབ་ནས་སྨན་ཌ་རག་སི་མཆོད་མཁན་དེ་ཚོ་ལ་མང་ང་ཡོང་གི་འདུག་ར། ཨ་ནི་དེ་བོ་དེ་བཞིན་ད་ཡིན་ནའི་ག་པ་དེ་ང་ཚོ་སྤྱི་ཚོགས་ནང་དེ་ཉུང་ཉུང་རེད་ཤག་ར། ག་པ་དེ་གི་ད་གྲངས་ཀ་བརྒྱ་ཆ་འདྲ་བོ་ཞིག་ལྟ་བ་ར་ཅིག་ན་ང་ཚོ་ལ་0.09རེད་ཤག་ར། དེ་ད་དེ་ཉུང་ཉུང་ད་མི་བརྒྱད་ལ་མ་ཞིག་ཐོན་མི་འདུག་ར། ཉུང་ཉུང་རེད་ཤག་ཡིན་ནའི་ག་པ་དེ་ང་ཚོ་སྤྱི་ཚོགས་ནང་ད་ལྟའི་ད་7%ལ་འདུག་ག་ན་ག་ལ་ང་ཚོ་ཆེན་པོ་ཅིག་རེད་ར། ཨ་ནི་འདི་ཚོ་ཚང་མ་ཞིག་ད་ཁྱོན་བསྡོམས་ད་ད་ལྟ་བར་དུ་ངེད་ཀྱིས་ད་ཁོང་ཚོ་གི་ཁྱོན་ཉམས་ཞིབ་བྱེད་རྒྱུ་གི་ཚང་མ་གི་ག་ལ་ད་སྤྱི་ཡོངས་རོགས་ཞིག་ངས་སྟོན་བ་རེད་ཅེ་ན། ཡ་མ་སྦེལ་ཀོབ་སི་ཊ་ཌི་ཡང་སྦེལ་ཀོབ་སྐབས་སུ་ཉམས་ཞིབ་བྱེད་འདུག་ག་ལ་ཚང་མ་ད་སྤྱི་ཡོངས་ཀྱི་བརྒྱ་ཆ་རོགས་ཞིག་ལྟ་བ་རེད་ཅེ་ན་8.9ཐོན་ཡོད་ར། འདི་མཉམ་པོ་མཉམ་པོ་ད་ཡང་ང་ཚོ་གི་ད་ཨ་མ་སྦྲུམ་མ་ལབ་དགོས་ར། ཨ་མ་སྦྲུམ་མ་སྐབས་སུ་བརྟག་དཔྱད་རབ་དང་རིམ་པ་བྱེད་དུས་ག་ལ་ཡང་མཆིན་ནད་དུག་ཐབས་ཁ་པ་དེ་ད་བྱེད་དགོས་ཡ་གལ་ཆེན་པོ་ཡོད་དུས་ག་ལ་ང་ཚོ་གི་སྔོན་མ་2009ནས་17ལོ་ལ་ད་ང་རང་ཚོ་ལ་ད་ཨ་མ་སྦྲུམ་མ་ཡོད་རྒྱུ་ཆ་ཚང་ཞིག་ང་ཚོ་གི་གྲངས་ཐོ་ཞིག་ད་མི་2658ལ་ཅིག་ལྟ་དུས་ག་ལ་ཨ་ནི་ཧེ་པ་ཊའི་ཊིས་བི་ཡོད་མཁན་གྱི་གྲངས་འབོར་དེ་ཡང་འདི་ཡ་7ད་ག་ལ་གང་འཚམ་ཆེན་པོ་རུ་ཐོན་གྱི་འདུག་ར། འདི་མཉམ་པོ་མཉམ་པོ་ཡང་ང་ཚོ་གི་སྨན་ཁང་ནང་ལོགས་ལ་ད་ཡང་འཕྲོད་བསྟེན་གྱི་སྨན་ཁང་ནང་ལོགས་ལ་སྨན་ཁང་ཆེ་ཆེ་ད་སྨན་ཁང་ཆེ་ཁག་ཆེ་ཁག་བདུན་ཡོད་ར། བདུན་ཁག་ཚང་མ་ལོགས་ལ་ད་ལྟ་ཊི་བི་གི་སྨན་བཅོས་འགྲོ་གི་ཡོད་ཙང་ཡང་ཊི་བི་གི་པེ་ཤེན་ནང་ལོགས་ལ་ཡང་ང་ཚོ་མཆིན་ནད་དུག་ཐབས་ཁ་པ་དེ་གང་ཅིག་ཡོད་མེད་ད་ཅིག་2012ནས་17བར་དུ་ག་ཅིག་ད་ང་ཚོ་གི་ཌེ་ཊ་ཅིག་ལ་ལྟ་བ་རེད་ཅེ་ན་7.55རེད་དོ། 8%མ་ཟིན་ས་དེ་ཡང་འོ་ས་ག་ལ་གང་འཚམ་ཆེན་པོ་ཞིག་ཐོན་གྱི་འདུག་ར། ཨ་ནི་སློབ་གྲྭ་ནང་ལོགས་ལ་ད་སྔོན་མ་ངས་ཞུ་བ་ནང་བཞིན་2014ནས་17བར་ལ་ང་ཚོ་སློབ་གྲྭ་ཕྲུ་གུ་ཡོངས་རྫོགས་ཅིག་ལ་ཡང་ང་ཚོ་ཅིག་ད་ཡང་བརྟག་དཔྱད་བྱས་ནས་ལྟ་ཡོད་རེད། དེ་དུས་ཙམ་པ་ཡང་3%ཐོན་གྱི་འདུག་ར། སློབ་གྲྭ་ཕྲུ་གུ་ལ་ད་ག་ལ་གང་འཚམ་ཅིག་ཉུང་ཉུང་རེད་ཤག་ར། ཡིན་ནའི་ད་སློབ་གྲྭ་ཕྲུ་གུ་དང་ལོ་ཆུང་ང་ཚོ་ལ་ག་ལ་གང་འཚམ་ཅིག་ད་ག་ལེ་ག་ལེ་ཉུང་རུ་ཉུང་རུ་འགྲོ་ཡ་ད་སྔོན་ཁབ་ཀྱི་རྐྱེན་པས་ད་ཉུང་རུ་ཉུང་རུ་འགྲོ་ཡ་གི་དེ་འདུག་ར། ཨ་ནི་ད་ལྟ་ངས་ཞུ་བ་ནང་བཞིན་2019ལ་ང་ཚོ་བྱེད་དུས་ག་ལ་7.39ལ་ཐོན་གྱི་འདུག་ར། ཨ་ནི་ཧེ་པ་ཊའི་ཊིས་སི་དེ་ད་ལྟ་0.09%། བརྒྱ་ཆ་ཚེག་ད་ཀླད་ཀོར་9ཐོན་གྱི་འདུག་ར། ཨ་ནི་ད་འདི་མཉམ་པོ་མཉམ་པོ་ཡང་ང་ཚོ་གི་ཁ་ལོ་ད་དོན་ནད་གཞི་ག་ལུས་ཟིན་པ་ཧ་གོ་ཡི་གོ་ཡི་ལ་ང་ཚོ་གི་ཡང་སྔོན་ཁབ་འདི་གས་རྒྱག་དགོས་ཡ་གལ་ཆེན་པོ་ཡོད་དུས་ག་ལ་སྔོན་ཁབ་གི་ད་ང་ཚོ་གི་2016ང་ཚོ་གི་ད་སྤྱི་བཏང་གི་ཕྲུ་གུ་སྔོན་ཁབ་ཀྱི་གྲངས་ཐོ་ལ་ལྟ་དུས་ག་ལ། ཨ་ནི་སྤྱི་བཏང་གི་ད་ཁབ་སྔོན་ཁབ་གསུམ་ད་ཚང་མ་མཁྱེན་གྱི་ཡོད་རེད། ཧེ་པ་ཊའི་ཊིས་བི་དེ་སྔོན་ཁབ་ཁབ་ཐེངས་མ་གསུམ་རྒྱག་དགོས་ཀྱི་རེད། ཨ་ནི་ཐེངས་མ་གསུམ་རྒྱག་མཁན་དེ་85%ད་ག་ལ་ཙམ་ཡག་པོ་འདུག་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཡིན་ནའི་ལ་ད་ཕལ་ཆེར་གྱི་ག་རེ་མཁྱེན་གྱི་མི་འདུག་ལབ་ན་ད་ལྟ་ཧེ་པ་ཊའི་ཊིས་བི་ད་ཕྲུ་གུ་སྐྱེ་བ་དང་ལམ་སང་ཆུ་ཚོད་24ནང་ཚུད་ལ་ཕྲུ་གུ་དེ་ལ་ཨ་ནི་མཆིན་ནད་དུག་ཐབས་ཁ་པ་གི་ད་ཁབ་རྒྱག་དགོས་ཡ་བྱུང་ར། དེ་གི་ད་གོ་རྟོགས་དེ་ཏིས་ཉུང་ཉུང་འདུག་ར། འདི་དུས་ཙམ་པ་རྒྱག་མཁན་གྱི་གྲངས་འབོར་ལྟ་ན་48%ཅིག་རེད་ཤག་ར། ད་དེ་ཡ་ཏིས་ཅིག་ག་ལ་ང་ཚོ་ཉུང་ཉུང་རེད་ར། ང་རང་ཚོ་སྤྱི་ཚོགས་ནང་ལ་སྤྱི་བཏང་གི་ང་རང་སྤྱི་ཚོགས་ནང་ལ་སྔོན་འགོག་གི་ད་ཡང་སྔོན་འགོག་ཁབ་གཞན་པ་དང་བསྡུར་བ་ར་བྱས་ན་དེ་ཏིས་ཉུང་ཉུང་ཅིག་ཆགས་ཀྱི་འདུག་ར། འོ་དེ་བྱས་ནས་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ད་ནི་ང་ཚོ་ཤུགས་དགོས་ད་ང་ཚོ་ཤུགས་རྒྱག་ས་གཙོ་བོ་དེ་ད་ལྟ་དེ་ཕྲུ་གུ་ད་སྐྱེ་བ་དང་ཨ་ནི་ཕྲུ་གུ་སྐྱེ་བ་དང་ཆུ་ཚོད་24ནང་ཚུད་ལ་ང་ཚོ་གི་ད་ཧེ་པ་ཊའི་ཊིས་བི་གི་སྔོན་འགོག་ཁབ་རྒྱག་དགོས་ཡ་དེ་ད་གོ་རྟོགས་སྤེལ་དགོས་ཡ་དེ་ཨ་ནི་ང་ཚོ་གི་ད་ཤུགས་རྒྱག་ས་གཙོ་བོ་དེ་དེ་ཆགས་ཀྱི་འདུག་ར། སྤྱིར་བཏང་ནས་ད་ཕྲུ་གུ་ནང་ལ་ཁབ་རྒྱག་ཡ་ད་རྒྱག་གི་འདུག་ར། དེ་གཉིས་དང་དུ་ལྟ་བ་ར་བྱས་ན་ད་དེ་ལ་ལྟ་བ་ར་བྱས་ན། སྐྱེ་བ་དང་ཆུ་ཚོད་24ནང་ཚུད་ལ་རྒྱག་མཁན་ཉུང་ཉུང་ཡོད་ར། ཡིན་ན་ཡང་ཁ་ཤས་ཁ་ཤས་ག་རེ་ཡོད་ལབ་ན་ཉི་མ་2ནས་6བར་ལ་རྒྱག་མཁན་ཡོད། ཁ་ཤས་ཡང་ཉི་མ་བདུན་བདུན་ཕྲག་གཅིག་བྱས་ནས་ཁ་ཤས་ཟླ་བ་གཅིག་བྱས་ནས་རྒྱག་མཁན་ཡོད། ད་ང་ཚོ་གཙོ་བོ་ག་རེ་ད་ཤུགས་རྒྱག་དགོས་ལབ་ན་སྐྱེ་བ་དང་ཆུ་ཚོད་24ནང་ལ་རྒྱག་དགོས་ཡ་དེ་ གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ད་དེ་ག་ཅི་ནས་ཡིན་མེད་ད་ཕལ་ཆེར་ཨེམ་ཆི་ལགས་གསུང་གི་ཡོད་ཀྱི་རེད། ད་ཕལ་ཆེར་ཕྲུ་གུ་ག་ཚོད་ཆུང་བ་ལ་ནི་ད་མཆིན་ནད་དུག་ཐབས་དགོས་པ་རེད་ཅེ་ན་དེ་ལས་དཔག་གི་ད་མ་འོངས་པ་ང་ཚོ་ཁོ་རོ་ནིག་ལབ་ཀྱི་ར། ཛ་དྲག་ཆེ་བའི་ད་ཐ་ན་ཧེ་པ་ཊའི་ཊིས་བི་ན་ཡ་གི་བརྒྱ་ཆ་དེ་མང་བ་ཡོད་དུས་ག་ལ་ཨ་ནི་ཕྲུ་གུ་ག་ཚོད་ཆུང་བ་ནས་ང་ཚོ་སྔོན་ཁབ་རྒྱག་ཐུབ་ན་འདི་ལ་ཨ་ནི་ང་ཚོ་ཁེ་ཕན་ད་མང་བ་ཡོད་དུས་ག་ལ་འདི་ལ་ཕར་ང་ཚོ་གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། དེའི་ཕྱིར་ཨ་ནི་ད་ང་ཚོ་གི་ད་ལྟ་བར་དུ་གྲངས་ཐོ་འདི་ལེན་རྒྱུ་ཚང་མ་ཅིག་ང་ཚོ་གི་ད་ལྟ་ཡང་ང་རང་ཚོ་གི་ད་ལྟ་ཨ་རི་གི་རོགས་ཚོགས་ཅིག་ཡོད་རེད། Center for Disease Analysis Foundation ལབ་ཡ་ཅིག་ཡོད་རེད། ཁོང་ཚོ་གི་ཡང་ང་ཚོ་གི་གྲངས་ཐོ་ལ་ལྟ་ནས་ནི་ཁོང་ཚོ་གི་ཡང་ཚོད་དཔག་བྱེད་ཡ་དེ་ད་ལྟ་ང་ཚོ་གི་ཨ་རིའི་རོགས་ཚོགས་ཁོང་ཚོ་གི་ང་ཚོ་ལ་བྱེད་རོགས་ད་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གི་ད་སྔོན་མ་ང་ཚོ་གི་ད་འདི་དེ་རྙིང་པ་རེད་ག་ཡིན་ད། 2018ལོ་བ་ཅིག་རེད། ཨ་ནི་དེ་དུས་ཙམ་པ་ཁོང་ཚོ་གིས་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡོད་པའི་ཨ་ནི་ད་གྲངས་ཐོ་དེ་ད་གཞི་བཞག་ནས་ཁོང་ཚོ་གིས་ཚོད་དཔག་ག་རེ་བྱས་ཡོད་རེད་ན། ཕལ་ཆེར་ལོ་40ནས་44བར་ལ་ད་ཡོད་མཁན་ཚོ་ལ་ད་ད་ལྟ་ཧེ་པ་ཊའི་ཊིས་བི་དེ་མང་ཤོས་རུ་ཞིག་ད་ཨ་ནི་སྤྱི་ཡོངས་རུ་བརྩིས་ན་ལོ་30ནས་ཨ་ནི་60བར་ལ་ཨ་ནི་ཧེ་པ་ཊའི་ཊིས་བི་དེ་མང་ཤོས་རུ་ཞིག་ད་ཨ་ནི་ལོ་ཆུང་བ་ལ་ད་ལྟའི་ཆ་ལ་ཉུང་བ་ཡོད། ད་གང་ཅི་མ་ཅི་ཁོང་ཚོ་ག་རེ་ལབ་ཡོད་ལབ་ན། ང་ཚོ་གི་སྔོན་ཁབ་ད་ག་ལ་གང་འཚམ་ཅིག་ཡག་པོ་རྒྱག་ཡོད་དུས་ག་ལ་ལོ་ཆུང་བ་ནང་ལོགས་ལ་ཨ་ནི་ཧེ་པ་ཊའི་ཊིས་བི་དེ་ག་ལ་གང་འཚམ་ཉུང་ཉུང་འདུག་ཟེར་བ་ཡིན་ནའི་ད་ང་ཚོ་གི་ད་སྔོན་མ་ན་ཚ་སྐྱོ་དེ་ཚོ་ལ་ང་ཚོ་གི་ཡང་དངོས་གནས་སྔོན་ཁབ་རྒྱག་ནས་ང་ཚོ་མེད་པ་བཟོ་ཡ་མི་འདུག་ག་ལ་ཁོང་ཚོ་གི་མི་འབོར་ནང་ལ་ད་ལྟའི་ད་ང་ཚོ་ཤུགས་ཆེན་པོ་ཞིག་ལྷག་བསྡད་ཡོད་ར། དེ་བྱས་ར་ཨ་ནི་ཁོང་ཚོ་གི་གཅིག་ཚོད་དཔག་ག་རེ་བྱས་ཡོད་ལབ་ན། ད་ང་ཚོ་གི་སྤྱི་ཚོགས་ནང་ལ་ད་ལྟ་ཕལ་ཆེར་ཧེ་པ་ཊའི་ཊིས་བི་8500ཡོད་ས་རེད་ཟེར་ར། ཨ་ནི་ཕལ་ཆེར་ད་1600གི་ད་ལྟ་ཨ་ནི་ག་ལོག་ད་ཁོང་ཚོ་ཧ་གོ་གི་རེད། ད་འདོད་ང་ཚོ་གི་ད་དེ་ལྷག་མ་དེ་ད་འདོད་ང་ཚོ་གི་ད་རྩད་ཆོད་ལྷག་བསྡད་ཡོད་ར། དེ་ལ་ཕར་ཨ་ནི་ང་ཚོ་གི་ད་ཨ་ནི་བརྟག་དཔྱད་བྱེད་ཀྱི་ལས་རིམ་འདི་ཚོ་ང་ཚོ་ག་ལེ་ག་ལེ་བང་སྒྲིག་དགོས་འདུག་ཟེར་འདི་འདྲའི་ད་སློབ་སྟོན་གནང་ཡོད་ར། འདི་རྗེས་ནས་2019ལོ་ལ་ཏག་ཏག་ང་ཚོ་གི་ཨ་ནི་ས་གནས་15དེ་ལ་ང་ཚོ་གི་ཨ་ནི་བརྟག་དཔྱད་བྱེད་ཀྱི་ལས་རིམ་འདི་འགོ་ཚུགས་ཡོད་རེད། ཨ་ནི་ག་ལེ་ག་ལེ་ང་ཚོ་ས་གནས་གཞན་པ་ལ་ད་ཁྱབ་སྤེལ་གྱི་ཨ་ནི་འཆར་གཞི་སྒྲིག་འདོད་ཡོད་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་འདི་མཉམ་པོ་ད་ཁོང་ཚོ་གི་གཅིག་ག་རེ་ཞུས་ཡོད་ལབ་ན་སྤྱི་བཏང་གི་ད་བརྒྱ་ཆ་ད་གསར་པ་ཧེ་པ་ཊའི་ཊིས་བི་གསར་པ་ལེན་མཁན་གྱི་གྲངས་འབོར་དེ་ད་ག་ལེ་ག་ལེ་ད་སྔོན་ཁབ་བརྒྱབ་ནས་ཉུང་རུ་འགྲོ་གི་རེད་ཟེར་ནས་ད་སྔོན་ལ་ཡོད་རྒྱུ་དེ་ང་ཚོས་མེད་པ་བཟོས་མི་འདུག་ག་ལ་ག་ལེ་ག་ལེ་ད་དེང་སང་ང་ཚོ་གི་ད་བརྟག་དཔྱད་ག་ལེ་མང་ང་ཕྱིན། བརྟག་དཔྱད་ག་ཚོད་མང་ང་ཕྱིན་ན་དེ་གམ་གྱི་ཕར་ནད་གཞི་མང་ང་ཐོན་འདུག་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་ཏིས་ཅིག་ད་མོར་བི་ཌི་ཊི་རེ་ཊི་ལབ་ཀྱི་ར། མོར་བི་ཌི་ཊི་དང་མོར་ཊ་ལི་ཊི་ནད་གཞི་ཡོད་རྒྱུ་དང་གྲོངས་མཁན་གྱི་འདས་གྲོངས་ཕྱིན་མཁན་གྱི་གྲངས་འབོར་དེ་ཏིས་ཅིག་ད་ག་ལེ་གང་འཚམ་ཅིག་ང་ཚོ་གི་ད་ལྟའི་ད་ཆ་སྙོམས་འདྲ་བོ་ཞིག་ད་ཨོ་ཙི་མང་པོ་འདྲ་བོ་ཞིག་བསྡད་ཀྱི་རེད་ཟེར་ར། དེ་འདྲའི་འདྲ་བོ་ཞིག་ད་ཁོང་ཚོ་གི་ཚོད་དཔག་བྱས་ཡོད་རེད་ར། ཨ་ནི་འདི་མཉམ་པོ་ད་དཔེར་ན་ཆ་བཞག་ན་2016ལོ་ལ་ང་ཚོ་བརྒྱ་ཆ་8ཅིག་ད་ང་ཚོ་གི་ད་ག་ལེ་ག་ལེ་ང་ཚོ་2030བར་དུ་ད་ང་ཚོ་གི་མཆིན་ནད་དུག་ཐབས་ཁ་པ་དེ་ང་ཚོ་རྩ་མེད་བཟོ་གི་ཡིན་ཟེར་ལབ་ཀྱི་ཡོད་ར། ད་ཨ་ནི་ཁོང་ཚོ་གི་ཚོད་དཔག་འདྲ་བོ་བྱས་པ་རེད་བྱས་ན་2016ལ་ང་ཚོ་བརྒྱ་ཆ་8ཡོད་ན་དེ་བཞིན་2030ལ་ང་ཚོ་བརྒྱ་ཆ་5ཅིག་ད་དེ་འདྲའི་ཆགས་ཡ་གི་ད་ཚོད་དཔག་འདྲ་བོ་ཞིག་ད་འདི་ཚང་མ་ཚོད་དཔག་རེད་ར། ད་འདི་ཚོ་ཡང་ཏག་ཏག་འགྲིག་གི་རེད་ཟེར་ལབ་ད་ཞུ་ཐུབ་ཀྱི་མ་རེད། ད་ད་ལྟ་བར་དུ་ང་ཚོ་གྲངས་ཐོ་ཡོད་པ་ལ་ཁོང་ཚོ་གི་ཚོད་དཔག་བྱས་ནས་འདི་འདྲ་བོ་ཞིག་གསུང་གི་ཡོད་ར། ནི་ད་རེད་ད། དེ་ཨེ་འདྲ་འདྲ་བོ་ཅིག་རེད། ད་ང་ཚོ་གི་ད་གང་ཅི་མ་ཅི་ད་ཊེ་སི་ཊིང་དེ་མང་རུ་ད་བརྟག་དཔྱད་བྱས་དེ་མང་རུ་སྤར་དགོས་འདུག་ཟེར་བ། ཨ་ནི་ང་ཚོ་གི་ཨ་ནི་ད་མི་600ད་འདོད་2025བར་དུ་མི་600ད་འདོད་ང་ཚོ་རྩད་ཆོད་ཆོག་གི་འདུག་ཨ་ནི་མི་10700ལ་ད་འདོད་ཀྱི་ང་ཚོ་གི་ད་སྨན་བཅོས་མཐུན་རྐྱེན་སྤྲད་དགོས་ཀྱི་འདུག་ཟེར་ནས་དེ་འདྲ་འདྲ་བོ་ཅིག་ཞུས་ཡོད་ར། ཨ་ནི་ད་སྤྱིར་བཏང་གི་ད་གྲངས་འབོར་ཆ་ནས་དེ་འདྲའི་འདྲ་བོ་ཅིག་ཡིན་ར། ཨ་ནི་ང་ཚོ་གི་ད་ད་ལྟ་དམིགས་བསལ་གཟིམ་ས་ཞུ་ར། ད་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་བར་དུ་ད་དེ་ལས་གཞི་ཧེ་པ་ཊའི་ཊིས་བི་སྒང་ལ་བྱེད་ཀྱི་ཡོད་ནི་རེད། སྤྱིར་བཏང་གི་ད་དེ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་རེད་ར། ཡང་བོ་ང་ཚོ་གི་ག་རེ་ད་ང་ཚོ་གི་ཚོད་དཔག་ཟིན་གྱི་ཡོད་ལབ་ན། ད་2015ལོ་ལ་ང་ཚོ་གི་ཧེ་པ་ཊའི་ཊིས་བི་ཁབ་རྒྱག་མཁན་དེ་བརྒྱ་ཆ་82། ད་ང་ཚོ་གི་ད་བེ་སི་ལའིན་འདྲ་བོ་ཞིག་དེ་བརྩི་བ་རེད་ཅེ་ན། 2020བར་དུ་ང་ཚོ་བརྒྱ་ཆ་90ཞིག་ང་ཚོས་ལོན་ཐུབ་པ་བྱེད་ཀྱི་ཡིན་ཟེར་ར། ཨ་ནི་ཨ་མ་ནས་སྤུ་གུ་ལ་འགོས་རྒྱུ་དེ་བརྒྱ་ཆ་38། 2015ལ་38རེད་ར། ཨ་ནི་2020ལ་བརྒྱ་ཆ་50ལོན་གྱི་ཡིན། 2030ལ་བརྒྱ་ཆ་90ལོན་གྱི་ཡིན། ད་ང་ཚོས་དམིགས་བསལ་དེ་ཟིན་གྱི་ཡོད་རེད། ཨ་ནི་སྤྱིར་བཏང་འདི་ད་WHOགི་རེད་ར། ང་ཚོ་གི་ད་ང་རང་ཚོ་ནང་ལོགས་ལ་ད་ཁྲག་གི་སྤྱིར་བཏང་གི་ད་ཁྲག་ང་ཚོ་གི་སྨན་ཁང་ཡང་ནང་ལོགས་ལ་ད་ཁྲག་ད་ལྟ་འདི་གཙང་སེལ་བྱས་དེ་ཚོ་ད་ང་ཚོ་ད་འཕྲོད་བསྟེན་ལས་ཁུངས་སྨན་ཁང་ནང་ལ་ད་ཞེ་དྲག་ཞེ་དྲག་མི་འདུག་ག་ལ། ད་འདི་ང་ཚོ་ཞེ་དྲག་བྱ་བ་ཆགས་ཀྱི་མི་འདུག་དེ་ཡིན་ནའི་ད་ཁྲག་གཙང་མ་ང་ཚོ་ཡི་ལེན་དགོས་ཡ་ད་གལ་ཆེན་པོ་རུ་ཆགས་ཀྱི་འདུག་ར། ཨ་ནི་གཅིག་འདི་རེད། ད་ལྟ་ནམ་པ་ལྔ་པ་འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་2015ལ་ང་ཚོ་བརྒྱ་ཆ་5ལས་ཉུང་བ་ཞིག་ད་ང་ཚོ་གི་རྩད་གཅོད་ཐུབ་པ་བྱུང་ཡོད་ན། ད་2020་བར་དུ་ང་ཚོ་30%་ཞིག་ང་ཚོ་རྩད་གཅོད་ཐུབ་པ་བྱེད་ཀྱི་ཡིན་ཟེར་ལ། 2020་ལ་ང་ཚོ་90%་རྩད་གཅོད་ཐུབ་པ་བྱེད་ཀྱི་ཡིན་ཟེར། 2020་བར་དུ་ང་ཚོ་30%་ཞིག་ད་ང་ཚོ་དམིགས་བསལ་དུ་སེམས་ཡོད་རེད། དེ་ཡིན་ནའི་ད་ལྟ་ཏོག་དབྱིབས་གཉན་རིམས་19་རྐྱེན་པས་ང་ཚོ་ས་ཆ་ཁ་ཤས་ད་མི་འབོར་ཆེ་ས་ཆེ་ས་ལ་ང་ཚོ་ཁ་ཤས་ཤིག་ད་ལྟ་ཕྱིན་མི་ཐུབ་པ་ལ་30%་ཞིག་ད་ལྟ་ང་ཚོ་ལོངས་ཡོད་མ་རེད། ཡིན་ནའི་ལོ་གཅིག་གཉིས་ནང་ཚུད་ལ་ང་ཚོ་30%་དེ་ལོངས་ཡག་གི་དམིགས་བསལ་སེམས་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་2030་བར་དུ་ཨ་ནི་ང་ཚོ་90%་ཞིག་ད་མི་ཧེ་པ་ཊའི་ཊིས་བི་དང་སི་ར་འཕྲོད་པ་ཅིག་ད་དམིགས་བསལ་སེམས་ཀྱི་ཡོད་ར། ཨ་ནི་འདི་མཉམ་པོ་མཉམ་པོ་ད་ཡང་ར་འཕྲོད་པ་གཅིག་པོ་མ་ཡིན་པ་ཡང་སྨན་བཅོས་ཀྱི་ང་ཚོ་མཐུན་རྐྱེན་སྦྱར་དགོས་ཡོད་དུས་ག་ལ། ཨ་ནི་2030་བར་དུ་ང་ཚོ་གི་ད་སྨན་བཅོས་དགོས་ངེས་ནང་ལོགས་ནས་80%་ལ་ང་ཚོ་གི་ད་སྨན་བཅོས་ཕུལ་ཐུབ་པ་ཅིག་ད་ང་ཚོ་གི་དམིགས་བསལ་ཅིག་སེམས་ཀྱི་ཡོད་ར། འདི་འདྲ་ཞིག་ཡིན་ར། ད་འདི་སྤྱིར་བཏང་གི་གྲངས་འབོར་ཆ་ནས་ད་འབྲེལ་བ་ད་ཆགས་ཀྱི་མི་འདུག་སྟེ། ག་ལེ་ག་ལེ་རིམ་པས་ད་ནི་ཨེམ་ཆི་ལགས་ཀྱིས་གསུང་གི་ཡོད་ཀྱི་ར། སྤྱིར་བཏང་ནས་ད་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་ལྟ་ཧེ་པ་ཊའི་ཊིས་བི་དེ་རྩ་མེད་བཟོ་ཡས་ལ་ཁོང་ཚོ་གི་རིམ་པ་ལྔ་འདྲ་ཞིག་ད་ཁོང་ཚོ་གིས་གཏན་འབེབས་བྱས་ཡོད་ར། རིམ་པ་དང་པོ་དེ་ Information for Focused Action། སྤྱིར་བཏང་གི་ད་རྩ་མེད་ག་རེ་བཟོ་གི་ཡོད་ན་རེད། འདི་གནས་སྟངས་དེ་ང་ཚོ་ཧ་གོ་ཡས་བྱེད་ར། འདི་དང་པོ་གལ་ཆེན་པོ་བྱེད་ར། ཨ་ནི་གོ་རྟོགས་དེ་ཡོད་དགོས་གལ་ཆེན་པོ་རུ་བྱེད། གཉིས་པ་དེ་ཨ་ནི་ཁོང་ཚོ་གི་ད་ལག་ལེན་བསྟར་དུས་ག་ལ་ང་ཚོ་གི་ད་སྔོན་ཁབ་སྒང་ལ་ཤུགས་རྒྱག་དགོས་ཡས་བྱེད་ར། ཨ་ནི་ཁྲག་ང་ཚོ་གི་ད་ཁྲག་ཕར་ཚུར་ང་ཚོ་ལེན་དུས་ག་ལ། འདི། ད་ཧེ་པ་ཊའི་ཊིས་བི་མེད་སྐྱོ་ཅིག་ད་ང་ཚོ་གི་བརྟག་དཔྱད་ནས་ལེན། སྔོན་ཁབ་རྒྱག་ཡ་དང་ཡང་ཨི་མུ་ནོ་གོ་ལོ་བུ་ལིན་ཁབ་རྒྱག་ཡ་འདི་ཡོད་ར། འདི་མཉམ་པོ་ཡང་ཕར་ཚུར་ཨ་ནི་ཁབ་བརྒྱུད་ནས་ཡང་ཁབ་གཙག་རིགས་དང་འདི་ཚོ་ཕར་ཚུར་མཉམ་སྤྱོད་བེད་སྤྱོད་བྱས་ནས་ཁབ་གཙག་རིགས་རེད། ཡང་ང་ཚོ་དགེ་འདུན་པ་རྣམ་པ་ཚོ་ལ་ཡང་སྐྲ་གྲི་དང་འདི་བེད་སྤྱོད་ཕར་ཚུར་མཉམ་སྤྱོད་བྱས་ནས་ཡང་འདི་རིགས་ནས་མ་འགོ་བའི་ཐབས་ཤེས་བྱས་བྱས། མཉམ་པོ་ལུས་འབྲེལ་བརྒྱུད་ནས་ཡང་མ་འགོ་བའི་ཐབས་ཤེས་བྱས་བྱས། འདི་མཉམ་པོ་ཡང་ང་ཚོ་ཧེ་པ་ཊའི་ཊིས་ད་སྤྱི་ཡོངས་ཀྱི་ད་ཝའི་རལ་ཧེ་པ་ཊའི་ཊིས་བི་ལྟ་དུས་ག་ལ་ཧེ་པ་ཊའི་ཊིས་ཨེ་དང་ཨི་ཀ་དང་ཁ་དེ་ཚུད་ཀྱི་ཡོད་ར། འདི་ནང་ལོགས་ལ་ཨ་ནི་ང་རང་ཚོ་ཆུ་དང་གཙང་འཕྲོད་དེ་ཚོ་ཡང་གཙང་མ་ཉར་དགོས། ད་ང་ཚོ་ཧེ་པ་ཊའི་ཊིས་ཨེ་དང་བི་གཉིས་ཀ་ད་ཆུ་དང་འདི་ནས་བརྒྱུད་ཀྱི་ཡོད་ར། འདི་ཉར་དགོས་གལ་ཆེན་པོ་འདྲ་བོ་བྱེད་ར། སྤྱིར་བཏང་གི་ད་ང་ཚོ་ཧེ་པ་ཊའི་ཊིས་བི་དེ་ག་ལ་གང་འཚམ་ཞིག་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་རྒྱུ་དེ་ཚོ་འཕྲོད་ཐུབ་ཀྱི་མཐུན་རྐྱེན་སྦྱར་ཐུབ་ཡ་དེ་འདྲས་ད་གལ་ཆེན་པོ་ཆགས་ཀྱི་འདུག་ར། འདི་མཉམ་པོ་ Delivery for Equity ཚང་མ་ལ་ང་ཚོ་གཅིག་པ་གཅིག་མཚུངས་ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་ཡ་དང་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ཐུབ་ཡ་ར། ད་ Financing for Sustainability ལ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་མཆིན་ནད་དུག་ཐབས་ཁ་པར་གྱི་སྨན་བཅོས་དེ་ད་སྔོན་མ་ནས་འཕྲོད་བསྟེན་ལས་ཁུངས་ཀྱིས་ད་སྨན་བཅོས་མཐུན་རྐྱེན་ཕུལ་ཡ་གི་འཆར་གཞི་ཡོད་རེད་དེ། ད་གཙོ་བོ་དེ་ད་དངུལ་དེ་སྒང་ལ་རག་ལས་ཀྱི་འདུག་ག་ཅི་ན་ང་ཚོ་ཟླ་བ་དྲུག་དྲུག་ལ་སྨན་པ་ད་ང་རང་ད་ནད་པ་ཚང་མ་ལ་ང་ཚོ་ད་ལྟའི་བརྟག་དཔྱད་བྱེད་བསྡད་ཡོད་ར། ད་འདི་ལ་ང་ཚོ་དངུལ་ཆེན་པོ་ད་ཕོན་ཆེན་པོ་དགོས་འདུག་ག་ལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། མཐའ་མ་དེ་ Innovation for Acceleration ད་ང་ཚོ་གི་ག་འདྲས་ད་ཐབས་ལམ་གསར་པ་བརྒྱུད་ནས་ང་ཚོ་ག་འདྲས་གོ་རྟོགས་སྤེལ་དགོས་འདུག་ལབ་ཡ་ཅིག་ར། འདི་འདྲའི་འོ་དེ་ད་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ཟེར་ཞུ་ཡིན། འདི་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་སྒྲོལ་མ་དཀར་ལགས་ཐུགས་རྗེ་གནང་། དྲ་རྒྱ་དེ་དེ་ག་ཡག་པོ་མི་འདུག་ད་རེས་ལ། ལགས་སོ། ཨ་ནི་གལ་སྲིད་དྲི་བ་ཡོད་པ་ཡིན་ན་ད་སྐར་མ་5་ཙམ་ཅིག་དེ་བྱེད་ཀྱི་ཡིན། དྲི་བ་གཅིག་གཉིས་ཡོད་པ་ཡིན་ན། དེ་ནས་ང་ཚོ་ཡང་གསུང་བཤད་གནང་མཁན་གཞན་པ་གཉིས་དེ་འདུག་ཟེར་ནས་མཉམ་ཞུགས་གནང་ཚར་སོང་། དྲི་བ་ཡོད་ན་ང་ཚོ་དྲི་བ་གཅིག་གཉིས་ཅིག་ལེན་གྱི་ཡིན། ད་ལྟ་རྩ་བའི་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྤྱིར་བཏང་ནས་ད་མཆིན་ནད་དུག་ཐབས་འདིའི་སྒང་ལ་ད་སྔོན་འགོག་གཅིག་པོ་མ་ཡིན་པ་ད་ལྟ་སྨན་བཅོས་ཐོག་ནས་འདུག་སེ་མཐུན་འགྱུར་བྱ་བྱས་གང་ལྟར་ད་ལྟའི་གི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན་ད་ལྟ་བརྒྱ་ཆ་ཚད་མཐོ་པོ་འདྲ་ཅིག་རེད་དོ། དེ་ཡིན་དུས་ག་ནས་ད་འཛམ་གླིང་ཁྱོན་ཡོངས་ལ་ད་2030་བར་དུ་ལ་ད་ད་ལྟ་མཆིན་ནད་དུག་ཐབས་དེ་རྩ་མེད་བཏང་ཡག་གི་ལས་གཞི་འདུག་སེ་སྤེལ་བ་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་ད་ལྟའི་ལས་གཞི་དང་སྔོན་མ་ད་ལྟ་ཉམས་ཞིབ་བྱས་པ་དང་སར་ཝེ་དེ་གའི་ཆ་ཚང་ཞིག་ད་ལྟ་འདི་ནང་ལ་གསུངས་གནང་སོང་། ཡང་དེ་ཚོ་དང་འབྲེལ་བའི་དྲི་བ་ཡོད་ན་ད་ལྟ་དྲི་བ་གཅིག་གཉིས་ཅིག་ཞུ་གི་ཡིན། ཨེམ་ཆི་ལགས་སྐུ་ཁམས་བཟང་། ལགས་གསུངས་གནང་དང་། ཨེམ་ཆི་ལགས་དེ་འདྲ་དྲི་བ་ཞིག་ཨེམ་ཆི་ལགས་དེ་འདྲ་གོང་ལ་དེ་གསུངས་སོང་བ། ཆུ་ཚོད་24ནང་ལ་ཡང་ཨ་ནི་སྔོན་འགོག་དེ་ཁབ་རྒྱག་དགོས་རེད་གསུངས་སོང་བ། སྐད་ཆ་ནི་ཁབ་དེ་ཕྲུ་གུ་ལ་རྒྱག་དགོས་རེད། ཨ་མ་ལ་རྒྱག་དགོས་རེད། གལ་སྲིད་ཨ་མ་དེ་ཁབ་རྒྱག་ཚར་ཡོད་པ་ཡིན་ན་ད་ལོ་5གི་ཝེ་ལི་ཌི་ཊི་རུ་ཅིག་བཞག་དགོས་འདུག་བ། ཨ་ནི་དེ་མ་རྫོགས་གོང་ནས་ཁ་རེ་ཡང་བསྐྱར་ཨ་མ་ལགས་དེ་རྒྱག་དགོས་རེད། ཡང་ན་དེ་ཕྲུ་གུ་ལ་རྒྱག་དགོས་རེད། དེ་ཁ་གསལ་པོ་ཅིག་བྱུང་མ་སོང་། ཨེམ་ཆི་ལགས་ཀྱིས་དེ་གསལ་པོ་ཞིག་གསལ་བཤད་གནང་རོགས་གནང་ཞུ་ཡིན། ལགས། ད་ལྟ་སྤྱིར་བཏང་བསྟན་འཛིན་སྒྲོལ་དཀར་ལགས་འཕྲོད་བསྟེན་གྱི་འཛིན་སྐྱོང་གི་ལས་བྱེད་རང་ཡང་ཆེད་ལས་སྨན་པ་མ་རེད། དེ་འདྲ་ང་ཚོ་སྤྱིར་བཏང་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ཚོ་ད་ལྟ་ང་ཚོ་རྗེས་ལ་ཌོག་ཊར་དོན་བཀྲ་ཤིས་ལགས་ཡོད། ཨ་ནི་རྩ་བའི་ད་ལྟ་དེའི་ནང་ལ་ཕྱི་ལུགས་སྨན་པ་ཌོག་ཊར་སྙན་གྲགས་ལགས་ཡང་ཕེབས་ཤག་དེ་ནས་ང་ཚོ་ཌོག་ཊར་ཨོ་རྒྱན་རྒྱ་མཚོ་ལགས་ཡང་ཕེབས་པ་ཡོད། དེ་ནས་འདུག་བྱེད་དུས་ག་ལ་ང་ཚོ་ཡང་ཆེད་ལས་དང་འབྲེལ་བའི་ཊེག་ནི་ཀལ་དེ་ཚོ་ཡང་ད་ལྟ་ང་ཚོ་རྗེས་ལ་འདུག་ཟེར་ནས་དྲི་བ་གནང་ནས་འགྲིག་གི་འདུག་དེ་ནས་བསྟན་འཛིན་སྒྲོལ་དཀར་ལགས་གནང་ན་འགྲིག་གི་འདུག་གནང་། གཅིག་ཨ་མ་གི་གཅིག་ཊི་བི་རུ་ཊ་ཁ་པ་ཡོད་ན་ཕྲུ་གུ་དེ་ལ་དེ་མི་བྱེད་ཨིམ་ཕི་ནེ་ཊི་ཨི་མིའུ་ནོ་གོ་ལོ་བུ་ལིན་ཡོད། རྩ་24ནང་དུ་ཁ་པ་ཡོད་ན་དེ་ལ་ཧེ་པ་ཊའི་ཊིས་ཆེ་ཨ་ནི་མཉམ་པོ་ད་ཡོད་ང་ཚོ་ཧེ་པ་ཊའི་ཊིས་བི་ཁབ་གསུམ་ཅིག་རྒྱག་གི་ཡོད། འདི་གི་ཨ་ནི་ཌོ་སི་0འདི་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་གལ་སྲིད་ཨ་མ་ལ་ཡང་ཧེ་པ་ཊའི་ཊིས་བི་མེད་ན་ར་ཨ་ནི་ཨི་མིའུ་ནོ་གོ་ལོ་བུ་ལིན་འདི་རྒྱག་མ་དགོས་པ་བྱས། འདི་རྒྱག་མ་དགོས་པ་བྱས་ར། འདི་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་གི་ནམ་རྒྱུན་ནས་ད་ལྟ་ཧེ་པ་ཊའི་ཊིས་བི་ཌོ་སི་གསུམ་རྒྱག་ཡ་ཆོག་འདི་གི་ཌོ་སི་དང་པོ་འདི་ཌོ་སི་དང་པོ་ལབ་ན་ད་ཌོ་སི་0ལབ་ར། ཌོ་སི་0བྱས། ཌོ་སི་0འདི་ཡིན་གཅིག་མིན་གཅིག་ཆུ་ཚོད་24ནང་ལ་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་ཡ། ཌོ་སི་0འདི་བྱས་ཨ་ནི་འདི་མཉམ་འདི་མཇུག་ལ་ཨ་ནི་ཌོ་སི་གསུམ་འདི་ད་ལྟ་ང་ཚོ་ཌི་པི་ཊི་དང་དེ་ཚོ་མཉམ་པོ་སླེབས་འགྲོ་གི་ར། འདི་རེད་ལབ་ཞུ་ཡ། ཨོ་འདི་གསལ་པོ་ཆགས་ཡོད་ན། ཨོ་ལགས་སོ་ཨེམ་ཆི་ལགས་བཀའ་དྲིན་ཆེ། སྒྲོལ་དཀར་ལགས། དྲི་བ་ཅིག་ལགས། ད་ལྟ་ཧེ་པ་ཊའི་ཊིས་བི་པེ་ཤེན་ཊི་ད་ལྟ་ང་ཚོ་སྤྱི་ཚོགས་ནང་7%སྒང་ལ་རེད་བ། ལགས། ད་འདི་ནང་ལོགས་ལ་འདི་ག་ས་ཧེ་པ་ཊའི་ཊིས་ཨེ་ཝེག་སི་ནེ་ཤན་རྒྱག་རྒྱུ་གི་ཌེ་ཊ་ཡོད་ན། ཨ་ལས་འདི་ནང་ལ་ང་ཚོ་ད་ལྟ་ཧེ་པ་ཊའི་ཊིས་ཨེ་གི་ཁས་ལེན་ཡོད་མ་རེད་ཨེམ་ཆི་ལགས། ང་ཚོ་ཧེ་པ་ཊའི་ཊིས་བི་པི་རི་ཝེ་ལེན་སི་ ཡོད་ན། རེ་པིཌ་ཊེསི་ཡོད་ན་ཡང་ག་གེ་ཡིན་ན། རེ་པིཌ་ཊེསི། ཨོ་ཁེ་ཨོ་ཁེ། ཐེང་ཀིའུ། ཨོ་ཁེ། ལགས་སོ། ཌོག་ཊར་བཀྲ་ཤིས་རྣམ་རྒྱལ་ལགས་ཕེབས་ས་རེད། ལགས་སོ། ཨ་ནི་ད་ལྟ་དྲི་བ་གཅིག་ཅིག་ལེན་གྱི་ཡིན། ད་ལྟ་སྤྱིར་བཏང་དེ་བོད་མིའི་སྤྱི་ཚོགས་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས། ཨོ་ཁེ། ཕལ་ཆེར་ད་ལྟ་དྲི་བ་མེད་པ་ཡིན་ན་ནི་ང་ཚོ་ད་རིང་ད་ལྟ་དེ་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་འདུག་ཕེབས་བྱས་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་རེད། དེ་ནང་བཞིན་གྱི་ད་ལྟ་ཉམས་ཞིབ་དང་འབྲེལ་བའི་གི་ད་ལྟ་ཡིག་ཆ་དང་གྲངས་ཐོ་དང་ཅིག་དེ་ནས་མར་ཆ་ཚང་ཅིག་གསུངས་གནང་སོང་། ཨ་ནི་ངེད་ཀྱིས་ད་ལྟ་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ད་ལྟ་ལས་དོན་མང་པོ་ཞིག་འདུག་ཡིན་ནའི་གི་ཆུ་ཚོད་ཕྱེད་ཀ་རིང་ལ་དུས་ཚོད་ཅིག་འདུག་ནའོ་ལགས་སོ། ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་གཉིས་པ་དེ་ད་རིང་ད་ལྟ་ང་ཚོ་བརྗོད་གཞི་འདི་རང་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་བརྗོད་གཞི་འདི་རང་དང་འབྲེལ་བའི་ཐོག་ནས་ད་རིང་ང་ཚོ་ཕྱི་ལུགས་ཀྱི་སྨན་པ་ཌོག་ཊར་དོན་བཀྲ་ཤིས་ལགས་ཕེབས་ཡོད། ཌོག་ཊར་དོན་བཀྲ་ཤིས་ལགས་དང་ད་ལྟ་ང་ཚོ་ཌོག་ཊར་རྡོ་རྗེ་རབ་བརྟན་ལགས་ཕེབས་ཡོད། དེ་ཡིན་དུས་ད་ལྟ་ཌོག་ཊར་དོན་བཀྲ་ཤིས་ལགས་ལ་ད་སྐར་མ་20སྐར་མ་15སྐར་མ་20ནང་ལོགས་ལ་ནི་ཡང་ཧེ་པ་ཊའི་ཊིས་དེ་ཕྱི་ལུགས་སྨན་གྱི་ཐོག་ནས་ད་རྒྱུ་རྐྱེན་དང་། འདི་ནས་ཕྱི་སྔོན་འགོག་རེད་སྨན་བཅོས་དེ་ཚོའི་ཐོག་ལ་ནི་གསུང་བཤད་གནང་ཡ་བྱས། ཨ་ནི་མང་བ་དེ་ཨ་ནི་ང་ཚོ་ད་གསོ་བ་རིག་པའི་སྨན་པ་རྣམ་པ་ནས་ཡང་ཅིག་སོ་སོའི་གི་རྒྱུན་དུ་དེ་འདྲའི་སྒང་ལ་དེ་གནང་ཡས་ཀྱི་བརྟག་དཔྱད་གནང་བའི་སྐབས་སུ་ལ་ཡང་ཅིག་དཀའ་ངལ་འཕྲད་པ་དང་ནད་པ་ལ་ཅིག་ལམ་སྟོན་ཞུ་ཡ་དེ་འདྲའི་གི་ཐོག་ནས་ཡང་དོགས་འདྲི་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་གྱི་མང་བ་འདྲ་པོ་ཅིག་གནང་ཐུབ་ན་བསམ་སོང་། ལགས་ལགས་སོ། ཨ་ནི་ཌོག་ཊར་དོན་བཀྲ་ཤིས་ལགས་དགོངས་འགལ་མེད་པ་ཞིག་ངས་ད་རིང་ལིང་ཀ་དེ་ཅིག་ཆེ་དྲགས་སོང་། ཌོག་ཊར་ལགས་ཀྱིས་གནང་བ་ད་རིང་འདི་བྱེད་དུས་ག་ནས་ཌོག་ཊར་དོན་བཀྲ་ཤིས་ལགས་ཕེབས་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཌོག་ཊར་དོན་བཀྲ་ཤིས་ལགས་ཡིན་པ་ཡིན་ན་ད་ལོ་མང་པོ་ད་ལྟ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་རེད། དམིགས་བསལ་འཕྲོད་བསྟེན་སྨན་ཁང་རེད། ཨ་ནི་ཡང་ད་ལྟ་ཧེ་པ་ཊའི་ཊིས་བི་དེ་རང་གི་ཐོག་ལ་ཡང་ ཅིག་གི་སྨན་བཅོས་དང་ཞབས་ཞུ་མང་པོ་ཞིག་གནང་ཡོད་དུས་ག་ནས་དེའི་ཐོག་ནས་ཉམས་མྱོང་མང་པོ་ཡོད་དུས་ག་ནས་ང་ཚོ་ད་རིང་དམིགས་བསལ་གྱི་འདུག་སེ་གདན་ཞུ་ཐོག་ནས་འདུག་སེ་ཞུས་ཡོད། ཡང་ད་ལྟ་ང་ཚོ་འདིའི་ནང་ལ་ཕྱི་ལུགས་སྨན་པ་ཌོག་ཊར་སྙན་གྲགས་ལགས། ཌོག་ཊར་བཀྲ་ཤིས་རྣམ་རྒྱལ་ལགས། ཌོག་ཊར་རྒྱ་མཚོ་ལགས་འདུག་སེ་ཕེབས་ཤག་དེ་ཡིན་དུས་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ཅིག་ཌོག་ཊར་བཀྲ་ཤིས་ལགས་ཀྱིས་ལས་པ་དང་དེ་འདྲས་བྱུང་པ་ཡིན་ན་ང་ཚོ་ཡང་ཕར་ཚུར་མཉམ་པོ་འདུག་སེ་བགྲོ་གླེང་གི་ཚུལ་དུ་འདུག་སེ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཌོག་ཊར་བཀྲ་ཤིས་ལགས་དགོངས་ཚུལ་གནང་རོགས་གནང་། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། གོ་གི་འདུག་